ཚོ་དཔེ་མཛོད་འདི་ནང་ལ་སྤྱིར་བཏང་ད་ང་ཚོ་ཤུགས་ཆེ་ཤོས་འདྲ་བོ་འདི་དེབ་ཀློག་ཡས་ཀྱི་མཐུན་རྐྱེན་རང་རེད་བ། ཨ་ནི་ང་ཚོ་ད་ལྟའི་ཆ་ལ་ཕལ་ཆེར་དཔེ་མཛོད་ལ་དེབ་ད་བོད་ཡིག་དང་དབྱིན་ཇི་གཉིས་ཆ་བསྡོམས་པ་ཡིན་ན་དེབ་3000་ལྷག་ཙམ་ཡོད་རེད། ཨ་ནི་དེབ་3000་ལྷག་ཙམ་ཡོད་པ་དེ་གའི་དེ་ང་ཚོ་ཅིག་ད་ང་ཚོ་གཙོ་བོ་འདྲ་བོ་འདི་དཔེ་མཛོད་འདི་སྤུ་གུ་ལོ་4་ནས་ཨ་ནི་ལོ་15་གི་བར་གྱི་སྤུ་གུ་ཅིག་ཡོད་རེད་བ། དེ་ཚོ་ལ་དམིགས་ཡོད་དུས་ཁོང་ཚོའི་གི་ཆེད་དུ་ཨ་ནི་དེབ་ཡག་ག་ག་རེ་ག་རེ་ག་རེ་འདུག་དེ་ཚོ་སྒང་ལ་ང་ཚོའི་གི་ད་ཉམས་ཞིབ་འདྲ་བོ་བྱས། དེ་འདྲའི་གི་ཡང་དཔེ་མཛོད་ཡག་ག་དེ་ཚོ་ལ་སྐད་ཆ་དྲིས། དེ་འདྲ་བྱས་ནས་གང་བྱས་དེ་དེབ་ཡོད་པ་དེ་གའི་དེ་དེབ་ཚད་དང་ལྡན་པ་དེ་འདྲ་རྐྱང་རྐྱང་ཆགས་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ང་ཚོ་སྤུ་གུ་ཚོས་གི་ད་ཡང་ཅིག་རིག་པ་འཕེལ་དང་རེད་བ། དེ་ནང་བཞིན་གི་བསམ་བློའི་གི་ཅིག་རིག་རྩལ་འཕེལ་ཆེད་དུ་རེད་བ། ང་ཚོ་ད་ཅིག་རྩེད་མོ་རྩེ་དང་སྒྲིག་ཡས་དང་རེད་བ། དེ་ནང་བཞིན་གྱི་ཁོ་རང་ཚོའི་གི་ཅིག་ག་སོགས་ད་ང་ཚོ་པ་ཛལ་སྒྲིག་ཡས་བཟོ་འདྲ་དང་དེ་འདྲའི་གི་ཡང་ཅིག་ཅ་ལག་དེ་འདྲ་ཅིག་ཆུང་ཆུང་བཟོ་ཡས་དེ་འདྲ་ཡོད་པ། དེ་འདྲའི་གི་ཨ་ནི་ཡང་རྩེད་མོ་རྩེ་ཡས་ཀྱི་རྩེད་ཆས་དེ་འདྲ་མང་པོ་ཞེ་དྲག་ད་ཡོད་མ་རེད། ཡིན་པ་ཡིན་ནའི་ད་ག་ལེ་ག་ལེ་ང་ཚོ་ཡང་རྩེད་མོ་རྩེ་ཡས་ཀྱི་དེ་འདྲའི་ཡང་མཐུན་རྐྱེན་བྱས་མཉམ་དུ་འདུག་བྱས་ནས་ཅིག་གྲ་སྒྲིག་བྱེད་ཡས་ཀྱི་འབད་བརྩོན་ཞུས་བསྡད་ཀྱི་ཡོད་རེད་བ། ད་ཕ་མ་གཅིག་གིས་དེ་ལ་སྤུ་གུ་ཁྲིད་སླེབས་པ་ཡིན་ན་ནམ་རྒྱུན་ང་ཚོ་དཔེ་མཛོད་སྒོ་ཕྱེ་ཡས་དེ་ཨ་ནི་གཟའ་ཟླ་བ་ནས་ཨ་ནི་གཟའ་པ་སངས་ཆ་ཆེན་ཕྱེ་གི་ཡོད་རེད། ཆུ་ཚོད་11་ནས་ཆུ་ཚོད་5་པ་བར་དུ་ཕྱེ་གི་ཡོད་རེད། འདིའི་རིང་ལ་ཕ་མ་གཅིག་གིས་སྤྱིར་བཏང་སོ་སོའི་སྤུ་གུ་ཁྲིད་ཡོང་བ་ན་དེ་ལ་ད་དེབ་ཀློག་ཡས་ཡོད་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་དེ་ལ་མཉྫུ་ཤྲཱི་རང་གིས་བཏོན་བཞག་པའི་གི་དེབ་ཕ་མ་ཚོས་གཟིགས་པ་ནས་ཡང་དེབ་གཟིགས་ཡས་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་རྩེད་མོ་རྩེ་ནས་འགྲིག་གི་ཡོད་རེད་པ། ད་གལ་སྲིད་ཡང་དེབ་གཡར་ཡས་ཀྱི་དེ་འདྲའི་འདོད་པ་ཡོད་པ་ཡིན་ན། ཨ་ནི་ཡང་ཕ་མ་ཚོས་ཀྱི་སོ་སོའི་གི་ཕྲུ་གུ་དེ་འདི་ལ་ཡང་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད་ར། དེབ་སྐྱེལ་བྱས་འདི་ལ་ང་ཚོ་ལོ་གཅིག་ལ་ཅིག membership fees འདྲ་བོ་དེ་ང་ཚོ་སྒོར་མོ་300་ཞིག་ལེན་གྱི་ཡོད་རེད། འདི་ཡང་ཅིག་ཚང་མས་ཕུལ་དགོས་པ་དེ་འདྲ་གང་ཡང་ཡོད་མ་རེད་ར། དེ་འདྲའི་ཡང་དཔལ་འབྱོར་ཐོག་ནས་དཀའ་ངལ་ཡོད་པ་དང་དེ་འདྲ་སུ་ཡིན་ནའི་ང་ཚོ་ཆག་ཡང་འདུག་བྱེད་བསྡད་ཀྱི་ཡོད་རེད། གལ་སྲིད་ད་དེ་འདྲའི་གི་དེབ་སྐྱེལ་བྱས་ཚར་བ་ཡིན་ན་ཨ་ནི་ང་ཚོ་དེབ་གཡར་གྱི་ཡོད་རེད་ར། ཐེངས་མ་གཅིག་ལ་དེབ་ལྔ་ཙམ་ལྔ་ཙམ་འདུག་བྱས་ནས་གཡར་གྱི་ཡོད་རེད། འདི་ཕ་མ་ཚོས་ཀྱི་དེབ་གཡར། འདི་གི་ཚར་བ་དང་ཡང་ཚུར་སློག་བྱས་བྱས་ནས་དེབ་མུ་མཐུད་ནས་གཡར་ཡས་བྱས་པ་འདི་མཐུན་རྐྱེན་དེ་ཡོད་པ་རེད། ཨ་ནི་དེ་ནས་ད་ག་ནང་བཞིན་གྱི་ང་ཚོ་དེབ་སྐྱེལ་བྱས་ཚར་མཁན་དེ་ཚོ་ལ་ཨ་ནི་གཞུག་གུ་ང་ཚོ་ད་གནས་སྟངས་དེ་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཡང་ཁོ་རང་ཚོ་གི་དེབ་ཀློག་ཡས་ཀྱི་ལས་རིམ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཡང་སྙན་ཚིག་སྐྱོར་ཡས་ཀྱི་ལས་རིམ་རེད་ར། དེ་འདྲའི་གི་ང་ཚོ་ཡང་དཔེ་མཛོད་ནང་ལོགས་རང་ལ་ར་ལས་རིམ་དེ་འདྲའི་ག་ལེ་ག་ལེ་ང་ཚོ་བང་སྒྲིག་ཡས་འདུག་བྱས་ནས་འཆར་གཞི་བསྒྲིགས་ཡོད་ལགས། ང་ཚོ་ད་ལྟ་དེ་གི་ཤེལ་ཕ་དེ་ཚོའི་ནང་ལ་ད་ལྟ་སྤུ་གུ་ཆུང་ཆུང་གི་ཀློག་ཡ་མང་ཆེ། ཨ་ནི་དེབ་དེ་གི་དེ་ཚུར་ཁ་ལ་ནི་བཞག་ཡ་དེ་སྤུ་གུ་ཆུང་ཆུང་ཀློག་ཡ་དེ་ཆ་ཚང་དུ་བྱོས་པའི་དེ་བྱས་པ། ཨ་ནི་དེ་ནས་ཕར་ཕྱོགས་ཀྱི་ཤེལ་ཕ་དེ་ཚོའི་ནང་ལ་དེ་སྤུ་གུ་ལོ་ད་8་ནས་15 middle school level བྱས་པ། དེ་གི་དེ་ཕ་གི་གི་ཕར་ཕྱོགས་བྱས་པ་བཞག་རྒྱུ་བྱས། དེ་ནས་རྩེད་མོ་རྩེ་ཡ་རིགས་བྱས་པ། རྩེད་མོ་རྩེ་ཡ་དང་དེ་ནས་སྤུ་གུ་ཚོ་གི་པ་ཛལ་བྱས་པ། དེ་ནས་ཡང་སྒྲིག་ཡ་དེ་འདྲ་ཡོད་རེད། འདི་ཚོ་ད་ལྟ་མང་པོ་ཞིག་ད་ལྟ་ཡོད་མ་རེད། འདི་ཕྱོགས་དེ་ནང་དུ་བཞག་ཡོད། དེ་ནས་ད་སྤུ་གུ་ག་ལོག་ད་ལོ་4 3 4་དེ་འདྲ་ཡོད་རེད་པ། ཁོང་ཚོའི་ཆེད་དུ་ད་ལྟ་དེབ་དེ་འདྲ་རེད། ད་བོར་ཌི་བུག་སི་རེད་པ། ཤོག་གུ་མཐུག་པོ་བྱེད་མཁན་དེབ་ཅིག་ཡོད་རེད་པ། འོ་འདི་གའི་ཆ་ཚང་དེ་ལ་བྱས། ཨ་ནི་ཕ་གི་ལ་དེ་ཡོད་རེད། ཆུང་ཤོས་ཆུང་ཤོས་དེ་ཕ་གི་བྱས། དེ་ནས་སྤུ་གུ་ད་ཕ་གི་དེ་སྤུ་གུ་ཏོག་ཙམ་རྒན་པ་བྱས། དེ་ནས་དེབ་དེ་ཁ་བླངས་བཞག་གི་དེ་གའི་ཆ་ཚང་སྤུ་གུ་ལོ་6་ནས་ལོ་8 9་དེ་འདྲའི་བར་ལ་འགྲོ་བྱས། རྩེད་མོ་རྩེ་ཡ་ནང་ལོགས་ནས་ང་ཚོ་ད་ལྟ་ཁོ་ཚོ་གི་བི་ལོག་སི་སྒྲིག་ཡས་དེ་འདྲ་ག་ལ་གང་འཚམ་བྱས་ཡོད་རེད། དེ་ནས་ཡང་མེ་མོ་རི་གེམ་སི་ལབ་ནས་འདུག་བ། རི་མོ་དང་དེ་འདྲ་བཀབ་ནས་བཞག་ནས་ཨ་ནི་ག་ཚོད་དྲན་པ་དེ་གི་འདུག་ཟེར་བྱས་པ། དེ་འདྲ་བྱས། དེ་ནས་ཡང་པ་ཛལ་གྱི་རིགས་སྒྲིག་ཡས་དེ་འདྲ་ག་ལ་གང་འཚམ་མང་པོ་ཡོད་རེད། ད་ང་ཚོ་སྤྱིར་བཏང་ད་ལྟ་དེའི་དཔེ་མཛོད་དེ་དངོས་སུ་འགོ་བཙུགས་པ་དེ་ད་ལོ་སྤྱི་ཟླ་4་པ་ནས་འདུག་འགོ་བཙུགས་པ་རེད་བ། དེ་ནས་ཡང་ནད་ཡམས་ཀྱི་རྐྱེན་པས་ཡང་ང་ཚོ་ཟླ་བ་གཅིག་དང་ལྷག་ཙམ་སྒོ་རྒྱག་དགོས་ཁེལ་སོང་རེད་བ། དེ་བྱས་ནས་ད་ད་ལྟ་འགོ་དངོས་གནས་འདྲ་བོ་བྱས་ནས་ད་ཟླ་བ་གཉིས་ཙམ་འགྲོ་གི་ཡོད་རེད། འདིའི་ནང་བལྟས་པ་ན་ང་ཚོ་ད་ལྟའི་ཆ་ལ་ཅིག་ག་ལ་གང་འཚམ་ཡོང་གིན་འདུག་ཟླ་བ་གཅིག་ལ་ཕལ་ཆེར་ང་ཚོ་ཚོད་དཔག་འདྲ་བོ་ཞིག་བརྒྱབ་པ་ན། ཕལ་ཆེར་ཕྲུ་གུ་ཅིག་ཕྲུ་གུ་རང་ལ་བརྩིས་པ་ན་ཟླ་བ་གཅིག་ལ་150 200་ཙམ་ཞིག་སླེབས་ཀྱི་འདུག་ཕྲུ་གུ་300་སླེབས་ཀྱི་ཡོད་པ་ན་དེའི་ནང་ལོགས་ནས་200་ཙམ་འདྲ་བོ་ཞིག་བུ་མོ་སླེབས་ཀྱི་འདུག་རེད་བ། དེ་ནས་100་ཟིན་མ་ཟིན་འདྲ་བོ་ཞིག་བུ་སླེབས་བསྡད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཕ་མའི་ངོས་ནས་ལྷག་པར་དུ་གཟའ་སྤེན་པ་དང་ཉི་མ་དེ་འདྲ་ལ་ཡང་ཕ་མའི་ངོས་ནས་ཁྲིད་ཡོང་ཡ་གི་དེ་འདྲ་ཅིག་ང་ཚོ་ལ་སྐད་ཆ་དྲི་མཁན་དང་དོ་སྣང་ཤུགས་ཆེན་པོ་འདུག་རེད་བ། ཨ་ནི་ཅིག་ད་ང་ཚོའི་ངོས་ནས་འབད་བརྩོན་འདི་ད་ལྟའི་ཆ་ལ་གཟའ་སྤེན་པ་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད་བ། ཡིན་ནའི་ད་གཞུག་མ་ཡང་གཟའ་ཉི་མ་བྱེད་ཡ་གི་ང་ཚོ་འབད་བརྩོན་འདྲ་བོ་ཅིག་འདུག་བྱེད་བསྡད་ཀྱི་ཡོད། དེ་བྱེད་དུས་ད་ལྟའི་ཆ་ལ་ཅིག་ཕ་མའི་ངོས་ནས་དོ་སྣང་དང་སྤུ་གུ་དེབ་ཀློག་ག་ཡོང་མཁན་དང་ཅིག་དེ་འདྲས་ཅིག་རྒྱུན་མ་ཆད་པ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ལགས། Dog གི་ཌའི་རི་ཡང་ཡོད་རེད། ཁྱེད་རང་གཉིས་ད་ལྟ་སྒྲུང་དེབ་ག་རེ་ཀློག་གི་ཡོད་རེད། མིང་ལ་ལ་ཅིག་གི། The Frog Princess. Where is baby home? ཁྱེད་རང་གཉིས་ཀྱི་སྒྲུང་དེབ་དགའ་ཤོས་མིང་ག་རེ། སྒྲུང་དེབ་དགའ་ཤོས་ཀློག་ཡ་འདྲ་བོ་དེ་འདྲ་དང་། ཀེ་རེག་ཊར་དགའ་ཤོས་མིང་ག་རེ། ངའི་ཅིག་Dog Diary དང་Chicken Licken། Dog Diary དང་། Chicken Licken། Chicken Licken། ཁྱེད་རང་ག་ཅི། སྒྲུང་དེབ་དགའ་ཤོས། ཁྱེད་རང་ཅི་རེད་ལས་དེ་དེ། My Day with Dalai Lama དང་མ་ལ་ལ། ཁྱེད་རང་མིང་ག་རེ། ངའི་མིང་བསྟན་འཛིན་ཡིན། བདེ་གསལ། བསྟན་འཛིན་བདེ་གསལ། ཨ་ནི་དེ་ལ་མི་འདྲ་ཁྱེད་ཚོ་ག་དུས་ཡོང་གི། རྟག་པར་ཡོང་གི་ཡོད་ཀྱི། ཡང་མཚམས་མཚམས་ཡོང་གི། ང་མཚམས་མཚམས་ཡོང་གི། མཚམས་མཚམས་ཡོང་གི། ང་ཉི་མ་རྟག་པར་ཡོང་གི། ཉི་མ་རྟག་པར་ཡོང་གི། སྒྲུང་དེབ་ཀློག་ག་ཅིག་ཨིན་ཇི་ང་ཚོ་ད་ལོ་གསར་སྦྱང་དགོས་རེད། འོ་དེ་ང་ཚོ་ཨིན་ཇི་སྦྱང་ག་རེད། ཨིན་ཇི་སྒྲུང་དེབ་ཀློག་ག་རེད། ཁྱེད་རང་འཛིན་གྲྭ་ག་ཚོད་རེད། ང་ཚོ་ཅིག་ང་འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ། ཁྱེད་རང་། བཞི་པ། ག་ཚོད། གཉིས་པ། བཞི་པ། བཞི་པ། བཞི་པ་རེད། Thank you. ཐུགས་རྗེ་གནང་། ལགས་འོང་། ད་ད་ལྟ་ང་ཚོ་ནད་ཡམས་ཀྱི་རྐྱེན་པས་ཀྱི་སློབ་གྲྭ་ཚུགས་མ་ཐུབ་པ་དང་དེའི་གི་ཨ་ནི་གང་ཅི་སྤུ་གུ་ཚོ་གི་ཤེས་ཡོན་སྦྱང་ཡ་ཞིག་རེད་བ། དེའི་སྒང་ལ་ཕྱོགས་གཅིག་ནས་བལྟས་ན་ད་ཏན་ཏན་ད་ག་རེ་ཟེར་དགོས་རེད། ད་གྱོང་གུད་ཤུགས་ཆེན་པོ་ཅིག་ད་དེ་རྒྱུན་རིང་པོ་ཞེ་པོ་ཅིག་ད་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་གི་ཡོད་པ། དེ་ནས་དེ་ཚོ་བར་ལ་གྱོང་གུད་དཔེ་ཆེན་པོ་འདྲ་བོ་ཅིག་རག་བསྡད་ཡོད་རེད། ལྷག་པར་དུ་ང་རང་འདུག་སེ་བལྟས་པ་ན། སྤུ་གུ་འཛིན་གྲྭ་རྒན་པ་ཅིག་ཡོད་རེད་བ། སྤུ་གུ་འཛིན་གྲྭ་རྒན་པ་དེ་གས་དེ་ལ་ཨ་ནི་ཁོ་སློབ་ཚན་སྦྱང་ཡ་གི་དེ་འདྲས་ཀྱི་ཅིག་བསླབ་གཞི་མང་པོ་ཞེ་པོ་ཡོད་དུས་ཙམ་པ་ལ་འདི་ཚོ་སློབ་ཁྲིད་བྱེད་མཁན་ཅིག་དུས་ཐོག་ལ་མ་རག་པ་དེ་འདྲའི་རྐྱེན་པས་ཀྱི་རེད་བ། གང་ཅི་ཁོང་ཚོ་ལ་གྱོང་གུད་ཤུགས་ཆེན་པོ་ཅིག་རག་བསྡད་ཡོད་རེད། ཡིན་ནའི་ད་ངས་ཀྱི་འདུག་སེ་ལྟ་བའི་སྐབས་ལ་ཕ་མ་ཚོས་ཀྱི་ལྷག་པར་དུ་ཅིག་གཞི་རིམ་འོག་མ་དང་རེད་བ། སྔོན་འགྲོ་དང་དེ་འདྲས་ཀྱི་སྤུ་གུ་ཆུང་ཆུང་ཡོད་མཁན་གྱི་ཕ་མ་ཚོས་ཀྱི་ཅིག་སོ་སོའི་གི་བྱིས་པ་དེ་ནང་ལ་བསྡད་པའི་སྐབས་ལ་ཨ་ནི་དེབ་ཀློག་ཡས་ཀྱི་མཐུན་རྐྱེན་བྱ་ཡས་རེད་བ། དེབ་ཀློག་ཡས་ཀྱི་ཕ་མའི་གི་ངོས་ནས་རོགས་པ་བྱེད་ཡས་རེད། དེ་འདྲས་ཀྱི་གང་ཅི་དཔེ་ཀློག་སྒང་ལ་ཤུགས་ཤིག་བརྒྱབ་ཡོད་ན། ད་ག་ནང་བཞིན་ད་ལྟ་ང་ཚོ་དུས་ཚོད་ད་ལྟ་ནད་ཡམས་འདི་མུ་མཐུད་ནས་བསྡད་ཡོད་དུས་ཙམ་པ་ལ་དེ་འདྲས་སྒང་ལ་ཤུགས་ཤིག་བརྒྱབ་ཐུབ་པ་ཡིན་ན་ད། ཨ་ནི་ད་ཁོང་ཚོ་ལ་ཨང་རྩིས་དང་ཚན་རིག་དང་འདི་ནང་དོན་སྦྱང་ཡས་ཀྱི་ཁོ་དུས་ཚོད་འདྲ་བོ་ཞིག་ག་ལ་གང་འཚམ་ཡོད་རེད་བ། དེ་ཡོད་དུས་ཙམ་པ་ལ་ཡང་སྐད་ཡིག་གི་རྨང་གཞི་འདྲ་བོ་དང་དེབ་ཀློག་ཡས་ཀྱི་རྨང་གཞི་འདྲ་བོ་ཞིག་བསྐྲུན་ཐུབ་པ་ཡིན་ན་ད་ལྟའི་གི་དུས་ཚོད་འདི་ལ། ཨ་ནི་འདི་གཞུག་མ་ཁོང་ཚོ་ཅིག་གྱོང་རག་པ་འདི་ཨ་ནི་ཁོ་ཡང་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་རེད་བ། ཨ་ནི་ཁ་གསབ་བྱེད་ཐུབ་པའི་གི་རེ་བ་འདྲ་བོ་ཞིག་འདུག་བ། འདི་གཅིག་འདུག་རེད་བ། ཨ་ནི་འདི་ནས་ད་ག་ནང་བཞིན་གྱི་ཡང་ཕ་མ་ཚོས་ཀྱི་ཅིག་ནང་ལ་ད་སོ་སོའི་གི་བྱིས་པ་དེ་རྒྱུན་རིང་པོ་ཅིག་ནང་ལ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ནང་གི་སྤྱིར་བཏང་ང་ཚོ་ད་ཨིན་ཇི་ནང་ལའིཕ་སི་ཀིལ་སི་ལབ་བསྡད་ཀྱི་རེད་བ། ནང་གི་སྤྱིར་བཏང་ད་ཞལ་ལག་བཟོ་ཡས་དང་གཙང་སྦྲ་དང་རེད་བ། དེ་འདྲས་ཀྱི་ཅིག་ལས་དོན་སྒང་ལ་ཡང་ཅིག་དུས་ཚོད་འདྲ་བོ་ཞིག་བཏང་བྱས་བྱས་ནས་རེད་བ། སོ་སོའི་གི་བྱིས་པ་དེ་ལ་འདིའི་སྒང་ལ་ཡང་སློབ་གསོ་ཞིག་ཐེབས་པ་ཡིན་ན། འདི་ཡང་འདི་ད་ལྟའི་དུས་ཚོད་འདི་ལ་ཡང་ང་ཚོ་ཅིག་ཁེ་ཕན་འདྲ་བོ་ཅིག་ཡང་ཆགས་ཡས་ཀྱི་རེ་བ་འདྲ་བོ་ཞིག་འདུག་བ། དེ་འདྲ་རེད་ཤག་ད་ཡིན་ནའི་སྤྱིར་བཏང་སློབ་ཕྲུག་རྒན་པ་ཚོ་ལ་ཏན་ཏན་ད་འདི་ཅིག་ནང་དོན་མང་པོ་ཞེ་པོ་ཅིག་སྦྱང་དགོས་ཀྱི་ཡོད་དུས་དེ་འདྲའི་སྒང་ལ་གྱོང་གུད་ཤུགས་ཆེན་པོ་ཅིག་ད་རག་བསྡད་ཡོད་རེད། ད་ནི་ངའི་གི་རེ་བ་འདྲ་བོ་དེ་ད་ང་ཚོ་སློབ་གྲྭ་ཅིག་སྒོ་ཕྱེ་ཚར་བའི་གཞུག་གུ་ལ་ཨ་ནི་སློབ་གྲྭ་སོ་སོའི་ངོས་ནས་ཨ་ནི་སྤུ་གུ་ཚོའི་གི་གནས་ཚད་ག་བ་ལ་གྱོང་རག་འདུག་དེ་འདྲའི་ཅིག་ཚད་འཇལ། ཚད་འཇལ་བྱས་བྱས་ནས་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་དེ་དེ་བཞིན་གྱི་རེད་བ། ཁོང་ཚོ་ནམ་རྒྱུན་སློབ་ཚན་ཁྲིད་ཡ་ཙམ་མིན་པ་བྱས་ནས་རེད་བ། ཡང་ཟུར་ཁྲིད་བྱེད་ཡ་བཟོ་འདྲ་བོ་དང་སློབ་ཁྲིད་འཕར་མ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ཁ་སྐོང་བྱེད་ཡ་ལ་ཡང་ཅིག་ཕན་ཞིག་ཐོགས་འགྲོ་གི་རེད་བ། ངའི་མིང་ལ་སྐལ་བཟང་དབང་འདུས་ཞུ་གི་ཡོད། ཨ་ནི་ང་རང་ད་ལྟ་ཤེས་ཡོན་སློབ་གསོའི་གི་ད་ཆེད་ལས་པ་ཞིག་ཆགས་བསྡད་ཡོད། ད་ལྟའི་ཆ་ལ་ང་རང་ད་ལས་ཀ་བྱེད་ཡ་གཙོ་བོ་དེ་ཤེས་རིག་ལས་ཁུངས་དང་མཉམ་དུ་ཨ་ནི་ཤེས་ཡོན་གྱི་ལས་འཆར་དེ་འདྲའི་སྒང་ལ་ལས་ཀ་གཙོ་བོ་འདྲ་བོ་འདུག་བྱེད་ཀྱི་ཡོད། མཉམ་དུ་ད་ལྟ་དེ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ཡང་ཅིག་བྱིས་པའི་གི་སློབ་གསོ་དང་འབྲེལ་བ་ཡོད་པའི་གི་ལས་ཀ་ད་དེ་ཞོར་ལ་འདུག་སེ་བྱས་ནས་བྱེད་བསྡད་ཀྱི་ཡོད།